ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལ་ཕྱི་ཟླ་8་པའི་ཚེས་23་ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་གང་ལྟར་ག་ཟེར་དེ་ཡ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལ་ད་ཅིག་དཀའ་ངལ་དེ་སེལ་ཡའི་ཆེད་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ད་ཅིག་འབྲེལ་བ་བཞག་སྟངས། ཡང་མིན་པུ་ཏིན་ལ་ཕར་ད་ཅིག་གནོན་ཤུགས་སྤྲད་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡར་བ། ད་དེ་ད་ལྟ་འབྲེལ་བ་བཞག་སྟངས་དང་གནོན་ཤུགས་སྤྲད་སྟངས་སུ་གང་ལ་ད་ད་ལྟའི་ཆར་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་འགྱུར་བ་ཞིག་གང་ལྟར་ཅིག་བཏང་གི་གི་བ། ཡང་མིན་ན་ཨ་ནི་དེ་ཚོ་གང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཐབས་ལམ་གཞན་མ་ཞིག་བཙལ་གི་གི་བ། དེ་འདྲ་གང་ལྟར་བས་ད་གནད་དོན་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་ཚོ་ག་ཟེར་དེ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་ལ་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་པུ་ཏིན་ལ་ཕར་ད་ཅིག་གནོན་ཤུགས་སྤྲད་སྟངས་སུ་གང་ལ་ད་ཅིག་འགྱུར་བ་ཞིག་བཏང་འདུག་ལབ་ཤུགས་ལ་ད་རྡོག་རྡོག་ད་དེ་སྐད་ཆ་དེ་ག་ལ་རེད་ཟེར་ན། ད་དེ་ད་ལྟ་བར་དུ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་པུ་ཏིན་ལ་ཕར་ད་ཅིག་གནོན་ཤུགས་ཞེད་སྣང་ཚ་ཤོས་ཤིག་ག་རེ་སྤྲད་ལབ་ན། ད་དེ་དཔེར་ན་ཐབས་ལམ་དུ་མ་སོང་ན་ཐབས་ལམ་གཉིས་ལ་བརྟེན་བྱས་ཕར་གང་ལྟར་གནོན་ཤུགས་སྤྲད་ཡོད། ད་དཔེར་ན་ཐབས་ལམ་དང་པོ་དེ་ཨ་ནི་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡིན་པ། ཡང་མིན་ན་ཨ་ནི་ཚོང་གི་ཐོག་ནས་ཁྲལ་ཞེ་པོ་ཞིག་རྒྱག་གི་ཡིན་པའི་དེ་འདྲ་གང་ལྟར་བས་ཐབས་ལམ་བེད་སྤྱོད་བྱས་ཡིན་པ་རེད། ཨ་ནི་དེ་མཉམ་དུ་ཐབས་ལམ་གཉིས་པ་དེ་ད་འདི་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་secondary sanction། Secondary sanction ལབ་སྐབས་སུ་ད་འདི་ད་ལྟ་རྒྱལ་ཁབ་ག་ལ་གང་འཚམ་ཅིག་ངོས་ནས་ཨ་ནི་ར་ཤི་ཡ་མཉམ་དུ་ཚོང་ཞེ་པོ་ཞིག་རྒྱག་གི་ཡོད་པ། དཔེར་ན་ར་ཤི་ཡའི་སྣུམ་དང་གེས་མང་པོ་ཞེ་པོ་ཅིག་ཁོ་ཚོ་ཉོ་གི་ཡོད་པ། དཔེར་ན་ད་ཅིག་རྒྱ་གར་དང་རྒྱ་མི་ཚོ་དེ་ན་ཚུད་རེད། ད་འོ་དེ་འདྲ་སོང་ཙང་ཨ་ནི་དེའི་རྒྱལ་ཁབ་སོགས་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡིན་པའི་དེ་འདྲ་གང་ལྟར་བས་ད་ཐབས་ལམ་གཉིས་བེད་སྤྱོད་བྱས་རྗེས་ཨ་ནི་པུ་ཏིན་ལ་ཕར་གནོན་ཤུགས་ཞེ་པོ་སྤྲད། ཡང་མ་གང་ལྟར་ཕར་ད་ཞེ་པོ་ཅིག་བཙིར་ཐག་བཏང་དེ་འདྲ་གང་ལྟར་བས་ཐབས་ཤེས་ཅིག་བེད་སྤྱོད་བྱས་ཡིན་པ་རེད། ད་ཡིན་ན་གང་ལྟར་དེ་འདྲ་བེད་སྤྱོད་བྱས་ཡོད་ན་ད་དེ་བེད་སྤྱོད་བྱས་ཡོད་ན་ད་ད་ལྟ་བར་དུ་དེ་ལ་དམིགས་བསལ་གང་ལྟར་འབྲས་བུ་ཞིག་གང་ཡང་ཐོན་མ་སོང་བ། ད་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་འདྲའི་གི་དཔལ་འབྱོར་ཉེས་པ་བཏང་གིན་ལབ་ཡ་ཙམ་ཞིག་མ་གཏོགས་ད་ལྟ་བར་དུ་སྤྱིར་བཏང་རྒྱ་གར་ཙམ་ཞིག་མ་གཏོགས་རྒྱ་ནག་དང་ར་ཤི་ཡ་ཚོ་ཞེ་དྲག་བཏང་ཡ་མ་རེད་བ། རོ། ད་གང་ལྟར་དེ་འདྲ་བཏང་ང་ནི་དེ་ཞེ་དྲག་ཅིག་ཁྱད་པར་བཟོ་ཐུབ་མེད་བ། ཨ་ནི་དེ་གིས་པུ་ཏིན་འགྱུར་བ་བཏང་ཐུབ་ཀྱི་མ་རེད་ལབ་འདི་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་སླེབས་འདུག་བ། ད་དེ་ཡང་དཔེར་ན་དེ་རིང་རང་ད་ལྟ་ཕལ་ཆེར་དེ་རིང་ཡིན་ཡང་མིན་ད་ལྟ་ཁ་སང་ཚེས་22་སོགས་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་པུ་ཏིན་ལ་ཕར་འགོ་ནས་གང་ལྟར་ད་ཅིག་ཐ་ཚིག་ཡང་མ་འགོ་ནས་གང་ལྟར་བས་ད་ཅིག་ཡང་ཉེན་བརྡ་བཏང་འདུག་ཉེན་བརྡ་ག་རེ་བཏང་ཟེར་ན་ད་བདུན་ཕྲག་གཉིས་ཀྱི་གོ་སྐབས་སྤྲད་ལ། ད་བདུན་ཕྲག་གཉིས་ནང་ལ་གལ་སྲིད་པུ་ཏིན་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་སྒང་ལ་ཅིག་ད་ཐབས་ཤེས་ཅིག་མ་བྱས་ཡང་དེ་ཚོ་སྒང་ལ་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཅིག་ཤུགས་དྲག་མ་རྒྱག་ན་དེའི་སྐབས་སུ་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་བས་ཡང་དེ་འདྲ་ཐ་ཚིག་ཡང་དེ་འདྲ་སྡིགས་ར་ད་གསར་པ་འདྲ་ཞིག་ཡང་ད་ངོ་ཌོ་ནལ་ཁྲོམ་ལ་བཏང་འདུག་འོ་དེ་འདྲ་སོང་ད་དེ་འདྲ་སྡིགས་ར་དེ་ཚོ་གང་ལྟར་པུ་ཏིན་ལ་བརྒྱ་ཆ་100་འགྱུར་བ་ཞིག་བཏང་ཐུབ་ཀྱི་མ་རེད་ལབ། ད་དེ་ཚོ་གང་ལྟར་ཁྱད་པར་ཅིག་གང་ཡང་བཟོ་ཐུབ་ཀྱི་མ་རེད་ལབ། ད་སྤྱིར་བཏང་ཁྱད་པར་བཟོ་ཡ་དེ་ན་གང་ལྟར་དཀའ་ངལ་དེ་སེལ་སྒང་ལ་ཕར་འགྱུར་བ་ཅིག་གང་ཡང་བཏང་ཐུབ་ཀྱི་མ་རེད་ལབ། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ད་ཌོ་ནལ་ཁྲོམ་ངོས་ནས་ད་ཐབས་ལམ་ཡག་ཤོས་དེ་ག་རེ་བེད་སྤྱོད་བྱུང་ལབ་ན། ད་དེ་ཡང་ད་ཨ་རི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་དེ་ཁ་ལ་ཁུར་བྱས་ཡང་མ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་བྱས་ད་པུ་ཏིན་ལ་ཕར་བཙིར་ཐག་བཏང་ལབ། ད་དེ་ག་རེ་ཟེར་ན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཨ་རིའི་རྡུལ་ཕྲན་མཚོན་ཆ་ལ་ཞེ་པོ་ཞེད་ཀྱི་ལབ་ད། རོ། ད་དེ་ཡང་པུ་ཏིན་རྡུལ་ཕྲན་མཚོན་ཆ་ཞེད་ཙམ་མ་ཡིན་པ་ད་སྤྱིར་བཏང་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་གང་ལྟར་བས་ད་ཅིག་ལས་ཀ་མང་པོ་ཞེ་པོ་ཞིག་སྒྲུབ་པས་ཡང་མ་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་ཕར་ཁ་ལོ་ད་ཅིག་མི་ལ་ཁ་ལོ་ད་ཅིག་ཞེད་སྣང་སྐུལ་ཡས་དེ་འདྲ་གི་ཐབས་ལམ་མང་པོ་ཞེ་པོ་ཅིག་ར་ཤི་ཡའི་ངོས་ནས་བེད་སྤྱོད་བྱས་སོང་ང་། དཔེར་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ནུབ་ཕྱོགས་རྒྱལ་ཁབ་ལ་རྡུལ་ཕྲན་མཚོན་ཆ་གི་ཉེན་བརྡ་མང་པོ་བཏང་སོང་། ཉེན་བརྡ་བཏང་ནང་ལྟར་གྱི་དེ་ལ་འབྲས་བུ་མང་པོ་ཐོན་སོང་ང་། དེ་ལ་ཁེ་བཟང་མང་པོ་རག་སོང་། དཔེར་ན་ཆ་བཞག་ན་ཨ་རི་ངོས་ནས་ཕར་ཡུཀ་རེན་ལ་ད་ཅིག་མཚོན་ཆ་བཏང་ཡས་ད་ཅིག་ད་དམག་དང་གང་རྒྱབ་སྐྱོར་བྱས་ནས་ཨ་རི་ཙམ་མ་ཡིན་པ་ཡུ་རོབ་དང་ཁོ་ཚོ་ངོས་ནས་གང་ད་ཅིག་རྒྱབ་སྐྱོར་བྱས་སོང་ལ་གང་ལྟར་ཤུགས་རྐྱེན་ཞེ་པོ་ཞིག་སླེབས་སོང་ང་། གང་ལྟར་ཁོང་ཚོ་ཞེ་དྲག་རྒྱབ་སྐྱོར་བྱེད་ཐུབ་མ་སོང་ང་། དཔེར་ན་ཆ་བཞག་ན་ད་དཔེར་ན་ཨ་རི་ལ་དཔེ་ཆ་བཞག་ན་ད་སྤྱིར་བཏང་མཐའ་མ་ཚོ་ད་ཨ་རི་གི་དཔེར་ན་ཅིག་ཨ་རི་གི་དམག་གི་གནམ་གྲུ་ཞེད་སྣང་ཚ་བོ་F-16། ཨ་ནི་ཊེང་ཞེད་སྣང་ཚ་བོ་M1། ཨ་ནི་དེ་གི་མཉམ་དུ་ཧའི་མར་དང་ད་དེ་འདྲ་མཚོན་ཆ་ཨེག་ཏྲ་མང་པོ་ཞེ་པོ་ཞིག་བཏང་རེད། ད་ཐེངས་དང་པོ་ད་དུང་ཐེངས་མ་དང་པོ་རྒྱུན་ནས་བཏང་ཐུབ་མ་སོང་ང་། དཔེར་ན་ཆ་བཞག་ན་2022་ཀྱི་ད་ཅིག་དགུན་ཁ་ཚོ་སྐབས་སུ་ཕའི་དམག་སའི་ནང་ལ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཞེ་པོ་ཐོབ་རེད་བ། དེ་སྐབས་སུ་ཡུཀ་རེན་དམག་མི་ངོས་ནས་གློ་བུར་གྱི་དེར་ད་ཅིག་ཕར་རྒོལ་བྱས་ཡང་དེ་ཕར་རྒོལ་ནང་ལ་ར་ཤི་ཡའི་དམག་མི་དྲིན་ཆེན་ཆེན་ཟེར་རེད་བ། ཡུཀ་རེན་ས་ཆ་མང་པོ་ཞེ་པོ་ཞིག་དེའི་སྐབས་སུ་ཡུཀ་རེན་དམག་མི་ལེན་རེད་བ། དེའི་སྐབས་སུ་ར་ཤི་ཡའི་དམག་མི་མང་པོ་ཞེ་པོ་ཞིག་ཕུད་རེད་བ་རྦད་དེ། དཔེར་ན་ཡུཀ་རེན་བྱང་ཤར་ཕྱོགས་ཀྱི་ས་ཁུལ་སུ་མི་དང་ཧར་ཀིབ་རེད། དེ་ཙམ་མ་ཡིན་པར་ཡུཀ་རེན་ལྷོ་གི་ཁེར་སོང་གི་རྦད་དེ་དེ་ནི་པུ་རི་རྒྱུག་ཆུ་ཚོ་ནི་རྦད་ཕར་ཕུད་རེད་བ། འོ་དེའི་སྐབས་སུ་གལ་སྲིད་ཨ་རི་གིས་རྦད་དེ་ད་ཅིག་ག་ད་ཡུཀ་རེན་ལ་རྒྱལ་སྒོ་གི་མཚོན་ཆ་དཔེར་ན་ཊེང་གནམ་གྲུ་ ཧའི་མར་ཚང་མ་བཏང་ནས་རྒྱ་དེའི་སྐབས་སུ་ག་ལ་གང་འཚམ་དམག་ཐག་ཆད་ལ། ད་ཡིན་ན་དེའི་སྐབས་སུ་བཏང་ཐུབ་མེད། ག་ཅི་བཏང་ཐུབ་མེད་ཟེར་ན། པུ་ཏིན་གྱི་ཉི་མ་རྟག་པར་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་ནས་ཞེ་བོ་ཞིག་ན་བསྐུར་བ། འོ་དེ་འདྲ་སོང་ད་དེ་ནང་ད་ད་ལྟ་ཟེར་ལ་ད་ཌོ་ནལ་ཊམ་ངོས་ནས་100%དེ་བེད་སྤྱོད་བྱེད་འོ་ལ་འོ་ཧྲ། ད་རྡོག་རྡོག་གང་ལྟར་དྲག་པོ་ཁོ་རང་གང་ལྟར་ཕར་ད་ཅིག་ཁ་གཏད་བཅག་ཡ་ཅིག་མ་གཏོགས་ཞྭ་མ་ཞི་བ་དང་བསྟུན་མཁས་ཀྱི་ད་རྩ་བ་ཉིད་ཡོང་གི་མ་རེད་ལ་འོ་ཧྲ། ད་དེ་དཔེར་ན་ཡོང་གི་མེད་པ་དེ། ད་ཌོ་ནལ་ཊམ་ཁོ་རང་དེ་ཚོ་སྒང་ལ་ཏོག་ཙམ་གང་ལྟར་འགྱུར་བ་བཏང་སོང་བ། དཔེར་ན་ད་ཁ་སང་དང་དང་པོ་དེ་ལ་ཌོ་ནལ་ཊམ་ངོས་ནས་ད་ག་ལ་གང་འཚམ་ར་ཤི་ཡ་ཕྱོགས་ལ་གང་ལྟར་ད་ཉེ་བོ་ཡོད་རྒྱུ་གང་ལྟར་ར་ཤི་ཡ་ཕྱོགས་ལ་དེ་འདྲའི་ཨ་རི་དེ་ད་ཅིག་རྡུལ་ཕྲན་གྱི་ཆུ་མཛོད་གྲུ་གཟིངས་གཉིས་ཤིག་ཕར་བཏང་ཡིན་པ། གང་ལྟར་ད་ར་ཤི་ཡ་ལ་ཕར་ཉེན་བརྡ་བཏང་ཕར་གང་ལྟར་སྡིགས་ར་སྤྲད་ཆེད་དུ་བཏང་ཡིན་པ་རོ། འདི་ལྟ་ཙམ་མ་ཡིན་པ་ད་མདང་དགོང་དོ་བ་རང་ད་ཌོ་ནལ་ཊམ་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ད་ཡུཀ་རེན་ངོས་ནས་ར་ཤི་ཡ་ས་ཆ་ནང་གཏོར་སྐྱོན་བཏང་འདུག་ལབ་རོ། ད་རྡོག་རྡོག་གང་ལྟར་དམག་དེ་ནང་ནས་རྒྱལ་ཁ་ཞིག་ཐོབ་ཡ་ཡང་མ་གང་ལྟར་དཀའ་ངལ་དེ་སེལ་ལ་ད་ཐབས་ལམ་ཡག་ཅིག་ཕར་ཅིག་མ་བྱས་ན་འགྲིག་ས་མ་རེད་ལབ་ནས་དེ་རིང་ཁོ་རང་ཡི་གེ་བྲིས་འདུག་བ། འོ་དེ་འདྲ་སོང་ད་ཌོ་ནལ་ཊམ་ཁོ་རང་ངོས་ནས་དེ་འདྲའི་གང་ལྟར་བས་འགྱུར་བ་ཞིག་བཏང་འདུག་ད་དེ་འགྱུར་བ་བཏང་ནང་དེ་ད་ད་ལྟ་ཟེར་ལ་100%ད་ཊམ་གྱིས་དེ་བེད་སྤྱོད་བྱེད་འོ་ལབ་རོ། ད་རྡོག་རྡོག་བཤད་ན་པུ་ཏིན་ཐོག་ལ་ཕར་གནོན་ཤུགས་སྤྲད་ན་ཕར་ག་འདྲ་བཙིར་ཐབས་བཏང་རོགས་ཟེར་ན། ད་པུ་ཏིན་གྱི་ཨམ་ཅོག་ནང་གོ་ཐུབ་པའི་ཁོ་གི་ཕའི་ཁ་ལ་ད་ཅིག་གང་ལྟར་ཅིག་བསམ་ཤེས་ཐུབ་པའི་དེ་འདྲའི་གང་ལྟར་ཕར་ཉེན་བརྡ་ཞིག་བཏང་བ་ལ། དེ་མ་གཏོགས་ད་ག་སྐད་ཆ་ཚ་རི་པ་རི་བཤད་ཕར་ཉེན་བརྡ་བཏང་ན་དེ་པུ་ཏིན་གྱི་རྩིས་ཁོ་རང་མ་རེད་ལབ། ད་འོ་དེ་འདྲ་སོང་ད་ད་ལྟ་ཟེར་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ཕའི་བསམ་ཚུལ་ཤུགས་ཆེ་ཡང་དེ་འདྲའི་གང་ལྟར་ཕའི་ད་ཅིག་གང་ལྟར་རྩོམ་བྲིས་མཁན་དེ་འདྲ་གང་ལྟར་ཅིག་ཡོང་། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ད་གང་ལྟར་ཏིག་ཞེད་སྣང་ཚ་རུ་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་དཀའ་ངལ་དེ་སེལ་གང་ལ་ཕའི་ད་ཅིག་ཁ་ལོ་ད་ཅིག་ལམ་པ་ཞེ་དྲག་མེད་པའི་བཟོ་འདྲ་ཆགས་འདུག་བ། ད་ཅང་ཅིག་ཏང་ད་ལྟ་བར་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་ངོས་ནས་བས་ད་ཐབས་ལམ་མང་པོ་བེད་སྤྱོད་བྱས་ཡོད་རེད། ད་གང་ལྟར་བས་དེ་ད་ཐ་མ་ནང་དུ་པུ་ཏིན་ལ་ཐུག་ར་ཐུག་ཡ་ཙམ་མ་ཡིན་པ་བས་དེ་པུ་ཏིན་ལ་བས་དེ་གདན་ཁོ་རང་དམའ་བོ་བཏིང་ཕེབས་བསུ་ཁོ་རང་ཞེ་པོ་ཞུས་རོ། ཡིན་ན་དེ་ད་དེ་ཚོ་ལ་པུ་ཏིན་རྒྱུན་ནས་བརྩི་གི་མི་འདུག་བ། རོ། དཔེར་ན་བརྩི་གི་མེད་པ་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ཚོ་ད་ཉི་མ་ཉི་མ་ལ་ཞེད་སྣང་ཚོར། དེ་ཙམ་མ་ཡིན་པ་ད་ཁ་སང་དུ་རང་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་བཟོ་གྲྭ་ལ་གཏོར་སྐྱོན་བཏང་འདུག་བ། ད་དེ་རྐང་བཙུགས་ནས་གཏོར་སྐྱོན་བཏང་ཡོད་དེ་མིན་ད་ལྟ་གསལ་བོ་གང་ཡང་མ་རེད། དེ་ནས་གང་ལྟར་གཏོར་སྐྱོན་བཏང་ཚར་འདུག་ད་ག་རང་བརྩིས་མི་འདུག་བ། དཔེར་ན་ཌོ་ནལ་ཊམ་མདང་དགོང་ལབ་ཡོད་དོ། བས་དེ་དུས་ཚོད་གང་ལ་ཁོ་བས་དེ་དགའ་མ་སོང་ཟེར། དུས་གང་ལ་ཁོ་བས་དེ་རླུང་ཞེ་པོ་ལངས་སོང་ལབ་ཡོད། འོ་དེར་སོང་ཙང་པུ་ཏིན་ལས་སླ་འགོར་གི་མི་འདུག་དེ་སོང་ཙང་ད་ལྟ་ཚེ་ལ་100%གང་ལྟར་པུ་ཏིན་གྱི་མགོ་ཚོས་ཡས་ཀྱི་ཐབས་ལམ་བེད་སྤྱོད་བྱེད་འོ་ལབ། ད་དེ་མ་གཏོགས་ཕར་བསྟུན་མཁས་ཤིག་ད་ནི་ཡོང་གི་མ་རེད་ལབ་རོ། ད་དེ་དཔེར་ན་གང་ལྟར་ག་ཟེར་དེ། ཨ་རི་ཁ་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ཙམ་མ་ཡིན་པ་ན་དེ་གི་མཉམ་དུ་ད་ལྟའི་ཆར་བསམ་ཚུལ་གལ་ཆེ་བོ་ཞིག་ག་ལ་ཟེར་ན། ད་དེ་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་དང་བདེ་འཇགས་སྲུང་སྐྱོབ་བྱེད་དེ་འགན་ལེན་བྱེད་སླད་སྐབས་སུ་100%ད་ཨ་རི་གི་དམག་མི་བཏང་དགོས་ལོ། ད་ཡུཀ་རེན་ནང་ལ་ག་རེ་དེ་བཏང་ཆོག་ཆོག་རོ། ག་རེ་ཟེར་ན་ཨ་རིའི་དམག་མི་ག་ལ་གང་འཚམ་ཡུ་རོབ་ནང་ལ་ཡོད་རེད་བ། འོ་དེར་སོང་ཙང་100%ཕར་བཏང་དགོས་ལོ། ད་ཡུཀ་རེན་ལ་དེ་མ་བཏང་ན་འགྲིག་གི་མ་ལོ། ག་རེ་ཟེར་ན་རྟག་པར་ཕར་བསྟུན་མཁས་དང་ཕར་ཞེད་སྣང་ཞིག་བསྡད་ན་དེ་ཡོང་གི་མ་ལོ། ད་དེ་ལས་ཀ་ཏག་ཏག་འགྲོ་གི་མ་ལོ། ད་རོ། ད་དེ་དཔེར་ན་ཆ་བཞག་ན་ད་ལྟ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱས་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་འཆར་གཞི་དེ་ཚོ་ཟ་རི་བ་རི་ཞེ་པོ་རེད་དོ། ཡིན་ན་མིན་ན་འདྲ་རེད་འདུག་བ། དཔེར་ན་དང་པོ་ད་ག་ལ་ཟེར་ན་བདེ་སྲུང་སྲུང་སྐྱོབ་བྱས་ཚོ་ལ་འགན་འཁུར་ཡིན་ཟེར་དེ་ག་ལ་འཛུལ་ཞུགས་བྱེད་ཡིན་ཟེར། ཡིན་ནའི་འཛུལ་ཞུགས་བྱེད་སྐབས་སུ་ཨ་རི་དམག་མི་བཏང་གི་མེད་ད་ཟེར། ད་དེ་ཡོང་གི་མ་རེད་ཟེར་བས་དེ་ཐག་གཅོད་གཙང་མ་དེ་བྱས་རེད། ད་རྡོག་རྡོག་དེ་བཤད་རྒྱུ་ར་ཤག་འདུག་ཨ་ནི་དེ་གི་མཉམ་དུ་ང་ཚོ་མཁའ་དམག་ཐོག་ནས་རོགས་སྐྱོར་བྱས། ཨ་ནི་མཁའ་དམག་ཐོག་ནས་རོགས་སྐྱོར་ག་འདྲ་བྱས་མིན་གང་ལ་གསལ་བོ་རྒྱུན་ནས་ཡོད་མ་རེད། རོ། ཨ་ནི་དེ་ཌོ་ནལ་ཊམ་དེ་རིང་གསལ་བོ་མེད་པ་ཟེར་མ་ཡིན། དེ་གི་མཉམ་དུ་ད་རུང་ཌོ་ནལ་ཊམ་གལ་ཆེ་ག་ལ་ཟེར་ན་ག་ད་ནེ་ཊོ་གི་མིང་ཐོག་ཐོག་ནས་ཕར་བདེ་སྲུང་འགན་ལེན་བྱས་ན་འགྲིག་གི་མེད་སྐད་ཆ་བཤད། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་ཚོ་གང་ལ་ག་ལ་གང་འཚམ་བཀག་ཚར་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་སྲིད་འཛིན་གཞན་པ་ཇེ་ཌི་ཝན་སི་ངས་སྐད་ཆ་ག་རེ་བཤད་རེད། ད་འགྲིག་གི་རེད་ད་ཟེར། ང་ཚོ་ཨ་རིའི་ངོས་ནས་ཁྱེད་ཚོ་ཡུཀ་རེན་བདེ་སྲུང་སྲུང་སྐྱོབ་བྱེད་ཚོ་གང་ལ་ཆ་ཤས་ཤིག་ལེན་ཐུབ་རེད། དེ་ནས་ཆ་ཤས་ལེན་པ་ཙམ་ཞིག་མ་གཏོགས་ང་ཚོ་ཞེ་དྲག་བྱེད་ཐུབ་མ་ལོ་ར། དཔེ་ད་ག་ལ་ད་ཡིན་ན་མིན་ན་ཕྱི་ཉིན་ཁྱེད་ཚོ་ཡུ་རོབ་རེད། ད་ཡུ་རོབ་འགན་འཁུར་ད། ད་ཁྱེད་གང་ལྟར་དཔེར་ན་ལས་ཀ་ད་མ་སོང་ན་90%དེ་ཁྱེད་ཚོ་ཡུ་རོབ་བྱེད་ཡོད་རེད། ད་10%དེ་ང་ཚོ་ཨ་རི་བྱེད་ཡོད་ལ་དེ་སྐད་ཆ་བཤད་འདུག་བ། དེ་ཤུལ་ལ་རྡོག་རྡོག་ཁོ་འགན་ཅིག་འཁུར་ཁ་བྱས་ཙམ་མ་གཏོགས་ཞེ་དྲག་འདོད་པ་མེད་རྣམ་འགྱུར་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་དཔེ་ཞེ་འཁྲབ་ཀྱི་རོ། གང་ལྟར་ད་ཨ་རིའི་གཞུང་ད་ཞེ་དྲག་ཡོང་ས་མ་རེད། ཁོང་ཚོ་ད་ཅིག་ད་གང་ལྟར་ཁོ་རང་ཚོ་རང་གི་དགོས་མཁོ་མ་གཏོགས་ཅིག་ཞེ་དྲག་བསམ་བློ་བཏང་གི་མི་འདུག་བསམ་མོད། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡས་དགོངས་པ་ཞིག་རྒྱག་གི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ག་ཟེར་དེ་ཇེ་ཌི་ཝན་སི་ངོས་ནས་ད་ཡུ་རོབ་ཁོ་རང་བྱེད་དགོས་ལབ་མཁན་ཚོ་གང་ལ་ད་དེ་རྙོག་དྲ་ག་རེ་ཟེར་ན་ད་ལྟ་ཟེར་ལ་ཡུ་རོབ་གཅིག་པུས་དཔེ་དེ་བྱེད་ཐུབ་ཡ་གང་ཡང་མི་འདུག་བ། ག་རེ་ད་སྤྱིར་བཏང་ཡུ་རོབ་ནང་ལ་དཔེར་ན་ཧྥ་རན་སི་དང་འཇར་མ་ནི་དེ་འདྲ་ད་ཅིག་དབྱིན་ཇི་ཁོང་ཚོ་ད་ག་ལ་གང་འཚམ་སྟོབས་ཆེ་བོ་རེད། དེ་ཡིན་ན་ད་གང་ལྟར་ཨ་རི་གིས་བྱེད་ཐུབ་པ་ཅིག་ཁོང་ཚོ་བྱེད་ཐུབ་མ་རེད་བ་ད། དཔེར་ན་ཆ་བཞག་ན་ཕ་གི་ནང་ལ་ད་ཅིག་དམག་མི་ལ་སྦྱོང་བརྡར་སྤྲད། ཕ་གི་ནང་ལ་ད་ཅིག་དམག་མི་སྟངས་འཛིན་བྱས་ན་དེ་ཚོ་ག་ལ་གང་ལྟར་ཨ་རི་གིས་བྱེད་ཐུབ་པ་ཅིག་ཡུ་རོབ་ཀྱིས་བྱེད་ཐུབ་མ་རེད་བ། ད་གང་ཅིའི་ཐད་ནས་རྦད་དེ་གང་ལྟར་ད་ཡུ་རོབ་དེ་ད་ལྟ་བར་གཉིད་ཁུག་རེད་བ། ད་རྦད་དེ་ཞེ་པོ་གང་ལྟར་ཅིག་ད་རྗེས་ལུས་ཞེ་པོ་ཐེབས་བསྡད་བ། དེ་འདྲ་སོང་ཙང་ཨ་ནི་ཨ་རི་བྱེད་མ་ཐུབ་བྱེད་ཐུབ་པ་ཅིག་ཡུ་རོབ་བྱེད་ཐུབ་ཀྱི་མེད་ཀྱི་ལ་ནི་ཡུ་རོབ་བྱེད་ཤོག་ལབ་ན་ད་དེ་ག་ལ་ད་ག་སེ་རྦད་ཅིག་འགན་འཁྲི་ཞིག་གཡོ་སྐྱོ་ར་བྱས་ཆགས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡས་རྩེད་མོ་རྩེ་གི་རེད་བ། རོ། ད་དཔེར་ན་དེ་ད་ཡུཀ་རེན་ནང་ལ་ཨ་ནི་ཨ་རིའི་དམག་མི་བཏང་གི་ཡོད་དེ་འདྲ་བསམ་ཚུལ་ཚེ་བཤད་ཙམ་མ་ད་ལྟ་ཁ་ཤས་ག་རེ་ཟེར་ན་ད། ར་ཤི་ཡའི་ཁྱིམ་མཚེས་ཡུཀ་རེན་ཁྱིམ་མཚེས་རྒྱལ་ཁབ་པོ་ལན་ནང་ལ་ཨ་རི་གི་རྡུལ་ཕྲན་མཚོན་ཆ་བཞག་ཡོད་ལབ། དེ་ཚོ་བཞག་ཨ་ནི་གཞི་ནས་ད་མགོ་ཅིག་ཚིག་ལབ། ད་རྡོག་རྡོག་བཤད་ན་གང་ལྟར་ད་ཏིག་ཨིན་ཇི་སྐད་ནང་ཏིག་རིག་སི་ལེན་རིག་སི་ལེན་ཏིག་ད་ཉེན་ཁ་ལེན་དགོས་ལབ་ད། ག་རེ་ཟེར་ན་པོ་ལན་ནང་ལ་ཨ་རིའི་རྡུལ་ཕྲན་མཚོན་ཆ་བཞག་ན་དེ་སྐབས་སུ་ཕལ་ཆེར་ར་ཤི་ཡའི་ངོས་ནས་ད་ལྟ་སྔོན་མ་དེ་1962ལོ་ལ་ཨ་རི་དང་ཨུ་རུ་སུ་གཉིས་ལ་ཕར་གདོང་གཏུག་བྱུང་བ་ནང་ལྟར་གྱི་ཡང་ཕལ་ཆེར་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཁུ་པ་དེ་ཚོ་ནང་ལ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་བཞག་མདོག་ཁ་པོ་ཡོད་པ་ཡིན་ན་དེ་ཧང་སང་ཡ་མ་རེད། གང་ལྟར་ཉེན་ཁ་ཅིག་ལེན་ཚར་རེད་ཅིག་ལ་ཨ་ནི་གཞི་ནས་འགོ་ཚུགས་ཡོད་རེད་བ་གང་ལྟར། རོ་དེར་སོང་ད་ད་ལྟའི་ཅང་དེ་འདྲ་གང་ལྟར་ཕར་ད་གླེང་སློང་བྱེད་མཁན་ཅིག་གང་ལྟར་ཡོང་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་རྡུལ་ཕྲན་མཚོན་ཆ་ཁ་ལ་འཁུར་དགོས་བ་ཨ་རྡུལ་ཕྲན་མཚོན་ཆ་གི་གང་ལྟར་ཕར་ད་ཅིག་ནུས་པ་དེ་ཕར་བེད་སྤྱོད་བཏང་དགོས་ཀྱི་ཡོད་གླེང་སློང་དེ་ག་ཅི་ལས་ཟེར་ན་ད་འདི་ད་ལྟ་ཚེ་ལ་ད་ད་ལྟ་གི་འཛམ་གླིང་ཆབ་སྲིད་འཕོ་འགྱུར་དེ་དང་ད་ཅིག་བདེ་འཇགས་ཀྱི་གནས་བབ་དེ་ད་སྔར་དང་རྒྱུན་ནས་འདྲ་གི་མ་རེད་བ། ད་ང་ལ་ཤུ་ལ་དོ་དོ་1991ལོ་ལ་ཨུ་རུ་སུ་འཐོར་ཚར་ནས་རྗེས་ད་ཕལ་ཆེར་ཡང་2015་16བར་དུ་ད་འཛམ་གླིང་འདི་ག་ལ་གང་འཚམ་ད་ཅིག་ཞི་བདེ་འདྲ་བོ་ཅིག་སྒང་ལ་ཡར་རོ། ག་རེ་ཟེར་ན་དེའི་སྐབས་སུ་ག་དུས་ན་ཨ་རི་དེ་རེད་བ་ད། གང་ལྟར་སྟོབས་ཆེན་རྒྱལ་ཁབ་ཨ་རི་མ་གཏོགས་ཨ་རི་ལ་ཞེ་པོ་ཅིག་ཕར་འགྲན་བསྡུར་བཏང་མཁན་ཟེར་མཁན་མེད་བ། ད་དེའི་སྐབས་སུ་རྒྱ་ནག་དང་ར་ཤི་ཡ་དེ་ཞེ་པོ་དེ་རེད་གལ་ཆེ་ཐུབ་ཡ་མེད་བ། ད་ཡིན་ན་ད་ལྟ་ཚེ་ལ་རྒྱ་ནག་དེ་ག་ལ་གང་འཚམ་ད་སྟོབས་ཆེ་བོ་ཆགས་ཚར་བ། སྟོབས་ཆེན་རྒྱལ་ཁབ་ག་ལ་རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡ་ད་གང་ད་ལྟའི་ར་ཤི་ཡ་སྲིད་འཛིན་པུ་ཏིན་ངོས་ནས་ར་ཤི་ཡ་ལོ་རྒྱུས་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཡར་ལངས་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟ་འཛམ་གླིང་ཆབ་སྲིད་དེ་ད་སྔོན་མ་གྲང་དམག་དང་དམག་ཆེན་དང་པོ་གཉིས་པའི་གི་དུས་ཚོད་སླེབས་ཚར་འདུག་བ། ག་རེ་ཟེར་ན་སྟོབས་ཆེན་རྒྱལ་ཁབ་ཕར་ཚུར་འགྲན་བསྡུར་དང་སྟོབས་ཆེན་རྒྱལ་ཁབ་ཕར་ཚུར་ད་ཅིག་གང་ལྟར་སྡིགས་ར་སྤྲད་དུས་ཚོད་སླེབས་ཚར་འདུག་བ། འོ་དེ་འདྲའི་སྐབས་སུ་ད་ག་རེ་བེད་སྤྱོད་ཡ་ལ་ཟེར་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་ཡ་ལབ་ད། ད་དཔེར་ན་བཤད་ན། དཔེར་ན་1991ལོ་ཨུ་རུ་སུ་འཐོར་ཚར་རྗེས་ནས་ད་2000ཕལ་ཆེར་10་11བར་དུ་འཛམ་གླིང་ནང་ལ་དཀའ་ངལ་དེ་ག་རེ་ཟེར་ན། དྲག་ཆས་པའི་དང་འཇིགས་སྐུལ་རིང་ལུགས་ཀྱི་དཀའ་ངལ། དེ་གི་མཉམ་དུ་ད་ཁོར་ཡུག་དང་དེ་ཚོ་དཀའ་ངལ་ཙམ་ཞིག་མ་གཏོགས་ཞེ་པོ་དཀའ་ངལ་དེ་ཡ་མ་རེད། འོ་དེ་དེའི་སྐབས་སུ་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་ཡ་མ་རེད། རྡུལ་ཕྲན་མཚོན་ཆ་དེ་གཉིས་ཉར་བཞག་ཡ་རེད་ད། དེའི་སྐབས་སུ་རྡུལ་ཕྲན་མཚོན་ཆ་ཁུར་ནས་དྲག་ཆས་ཚོགས་པ་ཞིག་གཏོར་ག་སུ་འགྲོ་ཡི་རེད། འགྲོ་ཡི་མ་རེད་བ། འོ་དེ་འདྲ་སོང་ཙང་དེའི་སྐབས་སུ་བེད་སྤྱོད་མེད་པ་རེད། ད་ད་ལྟ་ཚེ་ལ་བེད་སྤྱོད་ཡ་རེད་ཟེར་ཡོད་ཙམ་མ་ཟད་ད་ད་ལྟ་ཚེ་ལ་བེད་སྤྱོད་བྱེད་དུས་ཚོད་སླེབས་པ་རེད་ལ། དེ་འདྲ་གང་ལྟར་བེད་ད་ཅིག་གླེང་སློང་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་མིན་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་ད་དེ་ཡང་ཅིག་ད་ངས་སྐད་ཆ་ཅིག་མང་པོ་བཤད་པ་དེ་ག་རེ་ཟེར་ན། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ད་ག་རང་ལ་ཡང་ད་ཨ་རིའི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡ་ལ་ར་ཤི་ཡའི་ད་ཆབ་སྲིད་སྒང་ལ་ཉམས་ཞིབ་བྱེད་མཁན་དེ་ཙམ་མ་ཡིན་པར་ར་ཤི་ཡའི་ནང་ལ་ལོ་མང་པོ་གཞུང་ཚབ་བྱེད་མཁན་གྱི་དེ་རེད། ད་ཨ་རི་གི་གཞུང་ཚབ་ཟུར་པ་ཚོ་གིས་མན་ངག་ད་རང་དུ་མན་ག་རེ་ཟེར་ན་པུ་ཏིན་མཉམ་དུ་བསྟུན་མཁས་རྩ་བ་ཉིད་བྱས་ཡོད་མ་རེད་ད། པུ་ཏིན་ལ་ཕར་ཉེ་བོ་ཁྱོན་ནས་བྱས་ཡོད་མ་རེད་ད། ད་ཉེ་བོ་མ་བྱས་ལ་ཤི་ལ་རྦད་དེ་ཁོང་ཚོ་ལ་ཕར་ཡང་མ་དགའ་བ་དང་ཀྱག་ཀྱག་བྱས་ལབ་ཀྱི་ཡོད་མ་རེད་ད། ལྟོས་བྱས་ན་ཁོ་མཉམ་དུ་འབྲེལ་བ་བཞག་ལ་དྲག་པོ་ཁོ་རང་དང་འབྲེལ་བ་བཞག་ན་ཡག་གི་ལབ། དྲག་པོ་ཁོ་རང་འབྲེལ་བ་བཞག་ན་ནི་གཞི་ནས་ཁོ་ཡི་ཚུར་ལན་ཅིག་སྤྲད་ལ་དེ་མ་གཏོགས་ཡོང་གི་མ་ལབ་ད། དེ་ད་དུང་ང་ཚོ་མི་གཉིས་བར་ལ་འབྲེལ་བ་བཞག་ད་རོ་མི་ཁོ་གཅེས་པ་ཞིག་བསྟེན་གྱི་ན་དེ་ལས་ཞིག་པའི་གཅེས་པ་ཅིག་མ་བསྟེན་ན་ཕར་དེ་ག་དུས་ན་ཕར་བསྟེན་མཁན་བྱས་ན་ཚུར་བརྙས་བཅོས་ཀྱང་བཤད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཁོང་ཚོ་སྔོན་མ་ལབ་སོང་། དེ་ན་དེ་ལབ་ན་ཌོ་ནལ་ཁྲོམ་བྱས་ཡ་མ་རེད། དེ་ན་ད་ཅི་ལ་གང་ལྟར་ཁོ་ཅིག་མགོ་ཚོས་པའི་ཐོག་ནས་གང་ཅིག་བྱེད་ཀྱི་ཡོད་ཟེར་འགྲོ་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་དེ་འདྲ་བྱེད་ཐུབ་ཀྱི་མིན་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཅིག་ད་ཁྱེད་བདུན་ཕྲག་གཉིས་ཀྱི་གོ་སྐབས་སྤྲད་ད་ཉི་མ་50གོ་སྐབས་སྤྲད་དེ་ཚོ་ད་སྤུ་གུའི་རྩེད་མོ་འདྲ་ཆགས་ཚར་སོང་ང་། རེད་བ། ད་དེ་དཔེར་ན་དང་པོ་དེ་ལ་ཉི་མ་50གོ་སྐབས་སྤྲད་ཡིན་པ། ང་ད་ཉི་མ་50དེ་རིང་དྲགས་ཤག་ཟེར། ད་བདུན་ཕྲག་གཉིས་སྤྲད་ཡིན། བདུན་ཕྲག་གཉིས་སྤྲད་ཡིན་ལབ་ཚར་རྗེས་ནི་ཡང་པུ་ཏིན་གྱི་ཕར་གཞས་ཀྱི་ཁ་ལ་ད་པུ་ཏིན་གྱིས་ཡང་ལྟད་མོ་ཞིག་འཁྲབ་བྱས་ཨ་རིའི་བར་དུ་ཡོང་། ཁྲོམ་ཐུག་པས་དེ་སྐད་ཆ་མང་པོ་བཤད། ད་དཀའ་ངལ་སེལ་གྱི་ཚིག་གཅིག་ལབ་ཡ་མ་རེད། ད་ད་ག་སེ་ཕར་སྐད་ཆ་ཡོད་ཅིག་བཤད་ནི་དེ་གི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཉེན་བརྡ་དེ་ཡང་ཁ་ཤས་ཤིག་མེད་པ་ཆགས་སོང་ཉི་མ་ཁ་ཤས། རོ། ཨ་ནི་དེ་ཉིན་ལ་ཡང་པུ་ཏིན་ཉི་མ་ཉི་མ་ལ་ཕར་ཁེ་བཟང་ག་ཚོད་ལ་ཉི་མ་ཉི་མ་ལ་གང་ལྟར་ཕར་ག་ཚོད་ཅིག་པེ་ཤག་བསགས་ས་རེད། དེ་པེ་ཤག་བསགས་ཀྱང་ཡུཀ་རེན་ནང་ལ་དམག་རྒྱག་ཡ་ལ་བཏང་གི་ཡོད་རེད་བ། རོ། ཨ་ནི་དེ་མེད་པ་སོང་ད་ཁྲམ་དེ་ད་གཞི་ནས་འུ་ཐུག་བྱས་ད་ཡོང་ས་མ་རེད། ཡང་བདུན་ཕྲག་གཉིས་གོ་སྐབས་རེད། ཡང་བདུན་ཕྲག་གཉིས་གོ་སྐབས་ནང་ལ་ཡང་པུ་ཏིན་གྱི་གཞས་ག་རེ་འཁྲབ་ཀྱི་རེད། འོ་དེ་འདྲ་སོང་ཙང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཅིག་བྱེད་ཡ་དེ་ཏིག་འགྲིག་གི་མེད་བཟོ་འདྲ་བོ་ཞིག་རེད་ཅེ། ད་ཡིན་ན་ཡང་ངས་དེ་མང་པོ་ལབ་ཡི་སྐབས་སུ་ངས་ད་ལྟ་བརྙན་ཐུང་ཟེར་མཁན་ཁ་ཤས་ངོས་ནས་ད་ཅིག་ག་རེ་བསམ་འདུག་ཟེར་ན་ང་ཌོ་ནལ་ཁྲོམ་ལ་ཤོག་མ་དགའ་བ་འདྲ་བོ་དང་པས་ཅིག་རྟག་པར་ཌོ་ནལ་ཁྲོམ་ནོར་དུ་ལབ་ཡོད་དེ་ངས་ལབ་ཀྱི་ཡིན་པ། ག་རེ་ཟེར་ན་ག་རེ་ང་ཚོ་ག་རེ་མཐོང་རྒྱུ་དེ་བཤད་ཡོད་རེད་བ། རེད་བ། དཔེར་ན་ཆ་བཞག་ན་ག་དུས་ཡིན་ན་ཅིག་རྫིག་པོ་ཞེ་པོ་བཤད་ནས་དེ་ལག་ལེན་ལ་མ་བསྟར་ན་ཡིན་མིན་གྱི་བེད་བརྩི་གི་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཅིག་བྱེད་ཀྱི་འདྲ་བོ་ཅིག་རེད་ཅེ། ད་ཡིན་ན་བྱེད་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་པར་ཆས་དང་ང་ཚོ་ཁ་གསལ་ཏེ། ཧེ་ད་བརྙན་ཐུང་ནང་ལ་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་སྐོར་ལ་ད་དེ་རིང་པར་ཆས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱིར་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཚོ་ཁ་གསལ་ཏེ་ཧེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ད་སང་ཉིན་མཇལ་ཡོང་།